ཁྱེད་ཚོ་དེ་ནས་ཨིན་ཌི་ཡ་གེཊ་འགྲོ་ཡ་ཡིན། ཨིན་ཌི་ཡ་གེཊ་ལ་ཅིག་འགྲོ་དགོས་མ་རེད། རེད་མ་རེད་ལ་རེད་རེད། ཁ་ལག་མ་ཟ་ངས་ཁྱོད་ལ་ཕོར་སི་ལ་ཡོད་ནོ། ཨིན་ཌི་ཡ་གེཊ། ཨིན་ཌི་ཡ་གེཊ་རེད་པ། ག་འདྲ་ཞིག་ལ་ད་ངས་སེམས་པ། ཏཱཇ་མཧལ་འགྲོ་ཕྱིན། ཏཱཇ་མཧལ་འགྲོ་ར་མ་སོང་ལེ། ཨིན་ཌི་ཡ་གེཊ་མ་ཤི། ཏཱཇ་མཧལ་དེ་ཚར་ལིན་དོ་ད། ཀུ་ས་ལ་ན་ཝར་ཇིན་མོ་ཧི་ཏོ་བཏུང་ཡིན་ན་ཟེར་བ། ང་ད་ཡིན་ད་ཆང་མོ་བཏུང་ཡིན་ད་ཡིན་ནའི་ད་དུང་བཏུང་བ་འགྲོ་དེ་ཤ། ཏ་གོ་དེ་ཞིམ་པོ་ད་བ་བལ་ཊི་ད་དེ་ཚོ་ད་རྒྱ་ཁ་ཅིག་ཡོད་ཞིམ་པོ་དེ་དངོས་གནས་ཧོ་ར། བ་བལ་ཊི་ད་ཝར་ཇིན་མོ་ཧི་ཏོ་ད་ག་རེ་ཡིན་ན་ཟ་ཁང་ནང་ལོགས་དཔེ་ཞིམ་པོ་འདུག་དངོས་གནས་ཧོ་ར་བྲོ་བ་དཔེ་ཡག་པོ་ལེགས་འདུག་ཨེམ་ཊི་དཔེ་སྙིང་རྗེ་མོ་ཟེར་ས་རེད་སོ། Thank you. ཨེམ་ཊི་ལ་དེ་མང་པོ་འདུག་ག་རེ། ཊ་ཕིག་ཡོད་མང་པོ་ཊ་ཕིག་ཚང་མ་ཊ་ཕིག་རེད་ཤག Hi guys, ད་ང་ཚོ་ཧོལ་སླེབས་ལ་ན། ཏན་ཏན་ན། ལི་ད་ལ། ཁྱོད་ལ་པར་རྒྱག་ད་ལ་ཧ་ལི་དུས་ཀྱི་ཚོ་ཧ་ལི་ད། It's normal. ཨ། འདི་རུ་རེད་ཧ་ལ་ཌེ་ལི་ལའིཕ་ཡ། ནོར་མལ་ཚོར་གྱི་འདུག་ཉི་མ་རྟག་པར་འདི་རུ་ར་ད། ཨ་མ་ཉི་མ་རྟག་པར་ཧ་རི། It has become a natural གོ། ད་ཁྱོད་གདོང་པ་ལ་འདི་ལ་འབུར་ད་གི་བྱས། ནེ་ཅུ་རལ་ཆེ་ཤི་ད་ཧ་ལ་ཉི་མ་རྟག་པར་པར་རྒྱག་ད་པར་རྒྱག་ད་བ་ཞིག་ཡོད་ར། སི་པེ་ཤལ་འདུག་ནོར་མལ། ཀོན་ཕི་ཌེན་ཊི་ཀོན་ཕི་ཌེན་ཊི་ལའིཕ་ཡིན་ན་ཡིན་སྲིད་ད། ཚར་གཅིག་གཉིས་བྱེད་དོ་ལ་ཨ་ནི་she feels like actress. མིག་གཅིག་སྟོང་གི་ལྟ་འདི་བྱ་བ་ཡོད། འདི་ནས་སོང་བ་ཞིག་ཁྱོད་བསྟན་འདུག་དེ་ཅུང་མགྱོགས་བྱས་ཏེ། ཏཱཇ་མཧལ་ཏཱཇ་མཧལ་ལ་ལེན་ཚོ་ག་འདྲ་བྱུང་སྟེ་རོ་མན་ཊིག་རོ་ལི་དེ། ཅི་ད་ཅི་པ་ཞིག་ཡག་པོ་དཔེ་དེ་འདུག་ཡག་པོ་དཔེ་དེ་འདུག་གེ། It's massive. It's gorgeous. Wow. I am no photographer. ཨོ་ཡ་རོ་ཤི་ད་ས་ད། Where are you from, sir? From Tibet. बाजार तो तुमको लगा लेना चाहिए ना, इतना दिमाग नहीं है। उससे क्या मतलब है, लगा लेना चाहिए ना। क्या मतलब है, पटाने से क्या मतलब है? गाना तो लगाना चाहिए, इतना दिमाग होना चाहिए। नहीं तो दिमाग है। सब बोलो, बात करते करते लगा लो। बोलो sir, one sir. One second. ཨ་ཞེ་ད་ཡིན་ནོ་ལ་དུས་ད། ང་ཚོ་བདུན་ཙམ་རེད། Yes. क्या करेगा? ཨ་ཞེ་དྲག་ཞིག་ད་ཡིན་ཞེ་དྲག་ཞིག Yeah, sure. Photo sure, but ཡིན་ཅི། It's safe, YouTube, mommy. ཨ་ལེ་ཝལ་ཝལ་རྒྱག་ཡིན་ཁོ་ཚོ། Thank you. དེ་དུག་ལོག་སྤྲོད་བཞག་ཡིན་ན་ཚོ། ཡ་འདི་རེད། ཨིས་ཧའུ་སི་ལ་ཡོད་ས་ད་དུག་ལོག་སྤྲོད་ས། ཨུ་ཚང་ཅིག་བཤད་ཡོད། ང་ཚོ་ཞོགས་པ་ཁ་ལག་ཟ་རེད། རྒྱ་གར་ཅིག་ད་ལགས། རྒྱ་གར་ཅིག་ལགས་ཨེ་པི་སོཌ་དུ་འདི་འདྲ་ཆགས་གོ་ར་ད་རྒྱ་གར་ཅིག་སར་སུ་བ་རོ་ཁ་ལི་དོ་ད། ཁྱུ་ཆུང་ཟེར། ཁྱུ་ཤོད་གར་ཆུང་། ཚོས་གཞི་ཅན་ལ་དེ་འདྲ་བ་ཁྱུ་ཆུང་ཟེར། གཞི་ཅན་ལ་ནི་ཁོ་ད་ཏིས་ཏུ་མི་ཡང་ཁྱུ་ཆུང་གང་ཞིག་གཅིག་ཏུ་ཡང་གཞི་ཅན་ལས་ར། སོ་ནི་སེམས་པ་དེ་ཕ་ལ་ཆགས་ཏེ་ཡང་ཞིག་ཨ་ལེ། ཨ་ནི། གཞི་ཅན་ལ་ཏིས་དེ་ར་ཁྱུ་རུ་ཆུང་ཟེར། བྱེད་ཡག་རུ་ཅིག་མི་གནས་ཡོད། ཁྱེད་ཏིས་ཆིས་རྒྱ་ག་ཞེ་ཧར་ཀུ་ཞིག་འགྲོ་མི་ནས་ཞེ་ཅན་ལ་ཏིས་ཀྱུ་ལུང་ཆུང་། ཁྱོད་ཡང་དམ་སེ་ལ་ཀྱུ་ཆུང་ལ་ཡིན་པ་ནི། དམ་སེ་ལ་ཀྱུ་ཆུང་ཆུང་ཡིན་འདི་ད། དེ་རིང་ག་བ་བ་འགྲོ་ཡོང་ཚོ། ཁ་ཚོ་པ་ཅིག་འགྲོ། ཅ་ལག་འདི་ཚོ་ཉོས། ཨ་ནི་དུག་ལོག་འདི་ཚོ་ཅིག་ཚད་མེད་ལུང་ཚན། ཨ་ནི་ཀ་ཀ་ཅིབ་སི་འགྲོ་ད་ཉོས་ཅ་ལག་ད་ཡོད་ར་ད་ལ་ཚ། ཉན་པ་འགྲོ་ཉོ་ར་སི་པན་འགྲོ་ད། ད་ཁྱི་འགྲོ། ཊོ་མེ་ཊོ་སོ་སི་བྱས། པན་ཇབ་བ་སི་ལ་ང་དུག་ལོག་ཁ་ཤས་ཤིག་ག་རེ་ཆུང་རུ་བཏང་དགོས་ཡོད། འོ་དེ་གཅིག་བྱས། ཨ་ནི་ཕྱུ་པ་ད་མེད། ཨ་ནི་རྔན་པ་རུ་ཉོ་བ་འགྲོ་ཡ་ཡིན་པན་ཇབ་བ་སི་ལ། ཨ་ནི་འདི་ཆུ་ལ་ཨ་མ་ལ་རྔན་པ་ག་ཚོད་ཉོ་དགོས་འདུག་ཨ་མ་དེ་རིང་མ་དར་སི་ཌེ་རེད་ད། ཨ་ནི་ད་བི་ཌིའོ་ད་ང་ལེཊ་བླུག་ཡོད་ཀྱི་རེད་ཡ། ཨ་ནི་མ་དར་སི་ཌེ་ལ་ཨ་ནི་ཨ་མ་རྔན་པ་ག་རེ་ཉོ་དགོས་འདུག་དེ་ལྟ་གི་ལྟ་གི་བྱས་ཡིན། པན་ཇབ་བ་སི་མ་འགྲོ་གི་ནི་ཇུས་འཐུང་བ་ལེ་ཡིན། ཤོ་མ་རེད་ལ་སི་སོ་རི། པན་ཇབ་བ་སི་ཧིད་དེ་དུས་སུ་སེམས་ཆུང་དང་ཟེར། ཀོ་ཀོ་ཐེ་ཨ་ཆེ་ཚང་མ། ཨ་ནེ་མོ་ཨ་ན་དེའོ་རེ། ཨ་ན་དེའོ་ལ་ཨ་ན་དེའོ་ཨ་ན་ལེ་གོ་ཨ། ཡེ། ཞལ་ལག་སྙན་པོ་གནང་གོ་སི་ད། པྲོབ་བྱེད་ལ་སུ་པར་དེ་ཚུར་ལ་འགྲོ་ཡོད་ར། པར་ར་གི་ཀོ་ལི་ཊི་ཏིས་ཏིས་ཆེ་ཡིན་སོ། ང་ད་ཤུ་ནག་པོ་ཡི་ཏུབ་ཤ་ན་དེ་གོ་རེད། རོ་སང་གི་པར་ཚང་མ་བཤུས་ཤག་ང་འདི་བྱེད་མ་ཧ་ལམ། ཅབ་ཆེ། ཨ་ཀྱེ་ཁོ་རང་། འོ་སུ་ཤ་འོ་སུ་ཤ། པན་ཇབ་བ་སི་ཟེར་བས། མ་རེད་འདི་བ་དང་ར་ལ། འདི་བ་ར་ཁོ་རང་ལ། ཨིས་ཧའུ་སི་འགྲམ་ལ་ཡང་བ་དང་ར་ལ། Thank you. Thank you so much. Welcome. Thank you. ཨའི་ཌི་ཡ་ར་ནས་ཡག་པོ་འདུག་ག་ཚོད་བཙོང་དགོས་རེད། ག་ཚོད་བཙོང་དགོས་རེད། ཡུ་རོ་10། ཞི་ན་ལ། ཡ། ད་ང་ཞོགས་པ་ནི་ཁྱོད་ཚོ་ཏིས་ལ་ས་མ་དར་སི་ཌེ་སར་པ་རའི་སི་རོ་ཞིག་སྤྲད་འོ་བསམ་སི་ལ་ས། ཨ་ནི་འོ་དི་ད་ང་ཨ་མ་ལ་ཨམ་ཅོག་ལྟ་ཡ་ཞིག་སྤྲད་འོ་བསམ་སོ། ད་ངས་ཕ་ལ་འདི་ག་རེ་འདི་འགྲོ་ཡིན་ད་ཡ། གསེར་ཁང་ལ་འགྲོ་ཡིན་པ་འདི་རམ་ལ། ཨ་ནི་ཨེ་འདྲེ་རོ་ཞིག་དེང་སང་དར་གྱི་འདུག་ཨེ་འདྲེ་རོ་ཞིག་འོ་དི་ཨ་མ་སྙིང་རྗེ་མོ་མཐོང་ཞིག་ཡིན་ན་ང་འོ་དི་པར་རྒྱག་ཡིན་པ། ཨ་ནི་རེ་ཌི་མེ་ཌི་རོ་གཞན་པ་བཟོས་ནི་ཡང་ཨོ་ཌར་དུ་སྤྲད་ན་ཡང་བཟོ་ལོང་ཡོད་མ་ར་ང་ཚོ། ཨ་ནི་འོན་ཅི་ནས། ཨ་ནི་འོན་ཅི་ད་ང་ཚོ་ག་རེ་བསམ་སོང་ང་ག་རེ་བསམ་སོང་ན། ཨ་མ་ལ་ཡ་ཨ་ནི་རེ་ཌི་མེ་ཌི་འདི་པར་བཏང་ཡིན་པ། གལ་སྲིད་ཨ་མ་ལ་གཉིས་འདུག་ཡ། ཅོ་ཡིས་གཅིག་སེར་རྡོག་རྡོག་ཁོ་ར་སེར་འགྲོ་འདུག་ཡ། གཅིག་སེར་འགྲོ་ད་མི་འདུག་ད་ཡ། ཡིན་ན་དེང་སང་ཌི་ཛའིན་ཨེ་འདྲ་དར་སྐོར་ཡ། འོ་དེ། ཨ་ནི་འོ་དེ་སྙིང་རྗེ་མོ་མཐོང་སོང་ལ་ཨ་མ་ལ་ཁ་ཅིག་འདི་སྟོན་ཡིན་པ་ཡ། གལ་སྲིད་ཨ་མ་འདི་སྙིང་རྗེ་མོ་འདི་ སྙིང་རྗེ་མོ་མེད་ན་ཚར་ར་ཡ། ཨ་མ་ག་འདི་སྙིང་རྗེ་ཡ་འདུག་ལབ་ཡིན་པ། ངས་ཉོ་ཡ་ད་ཧང་མ་སྟ་ཉོ་ཡ་ཡིན་རོ་ད་ལབ་མི་ད་ག་འདི་སྙིང་རྗེ་ཡ་འདུག་ལབ་ཡིན་པ། ཨ་ནི་ཨ་མ་གིས་གཞན་པ་འདི་སྙིང་རྗེ་ཡ་འདུག་ད་ངའི་བསམ་པ་ལ་ཨ་མ་ཡང་གཞན་པ་འདི་སྙིང་རྗེ་མོ་མཐོང་ད་ནི་འོ་འདི་ཉོས་ཤོག་འོ་བསམ་སོང་། ཡང་ཕར་ལོས་ན་ད་ལྟ་གི་དེ་ཆུ་ཕར་ལོས་ན་ག་རེ་ཅོའི་སི་ཆགས་ཡོད་མེད། དགོང་དག་ཨ་བུ་ཡི་ལབ་ན་ཨ་བུ་ཡི་མ་དར་སི་ཌེ་ར་ནི་ཨ་བུ་ཡི་སར་པ་རའི་སི་ལབ་ན་ཁ་ལག་སྦྱིན་བདག་ཐོན་གོ་ལ་ས་ཁ་ལག་ཌི་ནར་ཟ་གོ་ལ་སོ། ང་ཚོ་དགོང་དག་ཁ་ལག་ཟ་དུས་སོ་དེ་སྤྲད་དགོས་ན་ག་དུས་སྤྲད་དགོས་ན་གོ་ཚུལ་མ་སོ་ཨ་མ་ལ། ཡ་ཡ་ཧིན་ཁྱོད་རང་ཚོ་ཏེང་གི་ཏེང་གི་ཆུ། Happy Mother's Day. ད་འདི་ངའི་བི་ཌིའོ་འདི་ད་ལེཊ་བླུག་གི་རེད། ཁ་ཅིག་ལབ་ན། ད་ང་བི་ཌིའོ་བརྙན་ཞིག་དེ་འདི་བླུག་རྒྱུ་ཡིན། ཕར་ཚུར་ཡ་འོང་བྱས་ནས་ཨེ་ཌིཊ་ཏིས་བྱེད་རྒྱུ་ཡིན་པ། ཨ་ནི་འོང་བྱས་ནས་ཨ་ནི་དེ་ཤི་རིང་ང་ད་ཨེ་འདྲ་རོ་ཨེ་ཌིཊ་བྱས་རོ་ད་ཨེ་འདྲ་རོ་དུས་ཚོད་མི་འདུག་ཨ་ནི་དུས་ཚོད་ཏིས་ཞིག་ཁོང་ཚོ་མཉམ་སྐྱེལ་བ་བསམ་སོང་། ཨ་མ་ཚོ་མཉམ་ལ་འོང་བྱས་བརྙན་ཐུང་བརྙན་མང་པོ་འོང་ལས་ར་ཡིན་མི་འདུག་ཡ་ཡ། སྐུ་སང་དེ་ཐང་ཆེན་ཉ་དེ་ཤི། Last day empty. Empty ཚང་མ་ཨེམ་ཊི་ཚང་མ་བོད་པ་ཁེངས་འདུག་ཤི་ར། རྒྱ་གར་ཁེངས་འདུག་ཤི། གཟའ་སྤེན་པ་ཉི་མ་ཡིན་ས་ར་མོ་ཅང་མི་ཡོང་ཊ་ར་ཕིག་ཊ་ར་ཕིག་རེད་ཤི། རྒྱ་གར་མང་པོ་འདུག་ཚོང་པ་ཚོ་དཔེ་ཉར་གྱི་ཆགས་ས་རེད། ཚོང་པ་ཚོ་དཔེ་རྒྱ་གར་ཉར་གྱི་བཟོས་ས་རེད། ལའིཀ། ད་ང་ཚོ་ཨ་མ་ཞིག་འདི་ཉོ་ག་ལེ་ཡིན། ཨ་ནི་ཁོང་ཚོ་མི་མང་པོ་འདུག་ད་ནང་ལོགས་ལ། ང་ལ་ཅིག་ལྟ་དང་ལོ་ཅིག་ང་ལ་ཅིག་ལྟ་ན་ལེན་པོ་རེད་ད། སྙིང་རྗེ་མོ་དང་། སྙིང་རྗེ་མོ་དང་འདི། ལའིན་འདུག་ག་ཨ་མ་ལའིན་ལས་མང་པོ་འདུག་ཤིན་ཏུ་སྨྱོན་པ་རེད་སྨྱོན་པ། རོ་ཅི་ཁྱོད་ཨ་ཐོ་ཡིན། ཨ་ཡོ་ཡ། མི་གང་ལ་ད་ཨ་མ་ཡོད། ལའིན་དེ་ཡོད། གཟའ་སྤེན་པ་ཉི་མ་ར། གཟའ་སྤེན་པ་ཉི་མ་ར་མི་ཡོད་མང་པོ་འདུག་ཊ་ར་ཕིག་དང་སྨྱོན་པ་རེད་ཤག་ཁྱོད་ཨ་ཐོ་ཡིན། སི་ཊོ་བེ་རི་ཤེག་སི་ཊོ་བེ་རི་ཤེག་འཐུང་ཡ་ར་གི། ལའོ་ར་ནི། ཡས་ག་འདི་གཏོང་དེ། ནེ་ཅུ་རལ་ཨིན་ཇི་དེ། ཅི་གང་དེ་རིང་ཨོ་ཕར་རེད་ད་གཟའ་སྤེན་པ་ཉི་མ། ནམ་རྒྱུན་རྟག་པར་ནང་མ་སྟན་ང་དེ་དེ་རིང་རེད་ཤག་ཨ་ཅི་རེད། ཨ་ནི། ཁོ་ས་ཡ་འདི་ཕྲེན་འདི་ཚང་རུ་ལ་ག་རེ་ཀེབ་ཚང་རུ་ལ་ཡིན་པ། ཀེབ་ཚང་རུ་འདུག་ལ་སི་ཡ། ད་ང་ཚོ་དེ་རིང་ཉི་མ་ལ་ས་ནི་དགོང་དག་ཁོ་ང་ཚོ་ཨ་ཅག་ང་ཚང་མ་ག་རེ་ཌི་ནར་མཉམ་ཟ་ར་ད་ཌི་ནར་ཟ་འགྲོ་ཡོད་ར་ད་དུས་ཚོད་མི་འདུག་ཆུ་7་པར་ད་ཌི་ནར་ཟ་འགྲོ་ཡོད་ར་ནི་ཁོ་ཡང་ཀེབ་ཚང་ཀེབ་ང་ཡང་ན་ཆུ་7་པར་ཟ་ད་ང་ཡང་རེད། ཀེབ་སི་ད་ཧྥ་རན་སི་ལ་བི་ཡོད་མ་རེད། ཡིན་ནའང་འདི་ཡང་འདི་འདི་ཞིམ་མ་འདུག་ད། མི་འདི་མང་པོ་འདུག་ད། བ་བ་རི་བ་བ་རི། ཚང་མ་རྒྱ་གར། ཨ་ནི་པེ་ཤ་རེད་ལ། ཨ་ནི་པེ་ཤ་རེད་ལ། ཨ་ནི། ཨ་ཕ་རུམ་འགྲོ་ས་ནི། ཨ་ནི་པེ་ཤ་ལོ། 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 ཨ་ནི་ལོ། ཏམ་སེ། ཨ་ནི་ལོ། ཨ་ནི་ལོ། Good. རྣམ་སྲས། Good there, good. ཨ་ནི་སང་ཉིན་ཧྥ་རན་སི་འགྲོ་ར། ཨ་ནི་རྣམ་སྲས་ཁྱོད་ཨའོ་དང་ཨ་ནི་མཉམ་ཡག་པོ་ཞིག་བསྡད་ཨ། ཨ་ནི་next year སླེབས་གོ། ཨོ་ལ་ད་ནི། རྗེས་ནས་སྲིད་ལ་ནི་ངན་པ་མང་པོ་ཁྱིན་ལོ། ཨ་ནི་མོ་ཡང་འགྲོ་པས། པེ་རིས་འགྲོ་པས་ཀྱི། ཨ་ནི་མོ་ཡང་པེ། Last day. Hello. Hello. Happy birthday to you. Happy Mother's Day to you. ང་ཨ་མ་ཁྱེད་ཀྱི་བུ་ཆུང་